ནམ་མཁའ་དང་མཉམ་སེམས་ཅན་ཐམས་ཅད་དོན་དུ་ཐུགས་རྗེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལུས་པ་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བསྟན་བཅོས་དབུ་མ་བཞི་བརྒྱ་པ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ་ད་རབ་ཏུ་བྱེད་པ། དེ་ནས་15པ། འོ་དེ་ཉིད་ཞུ་བར་བྱེད་པ་ཡིན་པར་ད་འདུས་བྱས་ཀྱི་མཚན་ཉིད་དགག་པ་ཡི་རབ་བྱེད་དེ་འདྲ་ཞིག་རེད་བ། འོ་དེ་ལ། ད་འདི་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། ད་ལྟ་འདི་དངོས་པོ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་གལ་སྲིད་དངོས་པོ་རང་བཞིན་གྱིས་གྲུབ་པ་ཅིག་མེད་སོང་བ་ཡིན་ན། འདུས་བྱས་མི་རྟག་པར་མཚོན་པར་བྱེད་པའི་གི་མཚན་ཉིད། སྐྱེ་གནས་རྒ་འཇིག་བཞི་ལ་སོགས་པ་ལྟ་བུ་དེ་ཚོ་དེ་ད་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་དུས་ཙང་ནས་འདུས་བྱས་མཚོན་པར་བྱེད་པའི་ཆོས། དེ་ནི་ད་ལྟ་འདི་ད། སྐྱེ་གནས་རྒ་འཇིག་རྣམ་པ་བཞི་པོ་མཚན་ཉིད་དེ་འདྲ་ཞིག་ཡོད་སོང་བ་ཡིན་དུས་ཙང་ནས་དེའི་མཚོན་བྱ་ད་འདུས་བྱས་ཀྱི་དངོས་པོ་དེ་འདྲ་ཞིག་ཡོད་དགོས་རེད་བསམ་པ་ད་ཡི་དེ་ཡིན་རེད། ད་དེ་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན་ད་འདུས་བྱས་ཀྱི་མཚན་ཉིད་ཟེར་ཡ་དེ་ཡང་སྤྱིར་བཏང་དེ་ནས་ཐ་སྙད་ཙམ་དུ་ད་ཅིག་ཆོས་འདུས་བྱས་ཡིན་པ་མཚོན་པར་བྱེད་པའི་མཚན་ཉིད་ཟེར་ནས་བཤད་ན་དེ་ཁོ་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ཙམ་གྱི་ཐོག་ནས་བཤད་ན་འགྲིག་གི་རེད། ཡིན་ན་ཡང་དེ་ནས་དེ་དང་འདི་ད་རང་བཞིན་གྱིས་གྲུབ་པའི་མཚན་ཉིད་འདྲ་བོ་ཅིག་ལ་བསམ་བློ་བཏང་སོང་བ་ཡིན་ན་ད་དེ་འགྲིག་མ་རེད་གསུངས་པ་རེད། གང་ཡིན་ཟེར་ན། ཆོས་མཚོན་བྱ་དེ་ནས་འདུས་བྱས་ཀྱི་ཆོས་ད་དེ་དང་འདི་མི་རྟག་པ་ལྟ་བུ་དེ་མ་གྲུབ་སོང་བ་ཡིན་ན་དེ་མཚོན་བྱེད་དེ་ལ་དེ་ནས་སྐྱེ་གནས་རྒ་འཇིག་ལ་སོགས་པ་ལྟ་བུ་དེ་ཡང་ག་ནས་གྲུབ་མ་རེད་བ། འོ་དེ་ནང་བཞིན་དུ། དེ་ནས་ད་ལྟ་འདི་ད་འདི་ཅིག་ཡོད་རེད་བ། ག་རེ་ཟེར། དཔེར་ན། འདུས་བྱས་ཀྱི་དེ་ནས་མཚན་ཉིད་ཙམ་མ་ཟད། དེ་ནས་ད་ལྟ་འདི་མཚན་གཞི། དེ་ནས་བུམ་པ་དང་ཀ་བ་ལ་སོགས་པའི་གི་འོ་ད་ཆོས་དེ་ཚོ་ཡང་དེ་ནས་མ་གྲུབ་སོང་བ་ཡིན་དུས་ཙང་ནས་ད་མཚན་གཞི་དང་མཚོན་བྱ་གཉིས་པོ་མ་གྲུབ་སོང་བ་ཡིན་ན་དེ་ནི་མཚན་ཉིད་རང་གི་ངོ་བོ་གྲུབ་པ་ཅིག་ག་ནས་ཡོང་རེད་བ། འོ་ད་དེ་གསུང་གི་ཡོད་རེད། དེ་ལ་ཐ་མར་མེད་པ་སྐྱེ་བར་འགྱུར། དེས་ན་མེད་པ་ག་ལ་སྐྱེ། ཡོད་པ་གདོད་ནས་སྐྱེ་འགྱུར་བ། དེ་ན་ཡོད་པ་ག་ལ་སྐྱེ། ད་དཔེར་ན་ད་ལྟ་འདི་མདོ་སྡེ་པ་ལྟ་བུ་གཅིག་གིས་དེ་ནས། འབྲས་བུ་གི་ཆོས་ཅིག་རྒྱུ་གཅིག་ལ་བརྟེན་ནས་སྐྱེ་ཡོང་བའི་ཚེ་ན། ད་དེ་འདྲའི་གི་རྒྱུ་དེ་གི་དེ་ནས་ད་ལྟ་འདི་ད་འདི་ཅིག་སྐྱེ་དགོས་རེད་བ། ག་རེ་ཟེར། རྒྱུ་འདུས་བྱས་ཀྱི་ཆོས་ལྟ་བུ་གཅིག་གིས་འབྲས་བུ་ཅིག་སྐྱེ་ཡོང་བའི་ཚེ་ན། རྒྱུ་ཡི་གནས་སྐབས་སུ་མེད་པར་རྒྱུ་དེ་མཐའ་མ་མར་འགག་འགྲོ་བའི་སྐབས་སུ། སྔར་རྒྱུ་ཡི་གནས་སྐབས་སུ་མེད་བསྡད་པའི་གི་འབྲས་བུ་ཅིག་གསར་དུ་སྐྱེ་བར་འགྱུར་བ་ད་དེ་འདྲས་ཅིག་མདོ་སྡེ་པ་ལྟ་བུ་དེ་གིས་འདོད་ཀྱི་ཡོད་རེད་བ། དང་པོ་ཁོ་ནས་རྒྱུ་ཡི་གནས་སྐབས་སུ་ཡོད་པ་དེ་སྐྱེ་གི་མ་རེད་ཟེར་གི། ད་མདོ་སྡེ་པ་འདྲ་བོ་ཅིག་ཡིན་ན་རྒྱུ་དེ་ཕར་འགག་འགྲོ་དུས་ཙང་ནས་རྒྱུ་ཡི་གནས་སྐབས་སུ་མེད་པའི་གི་དེ་ནས་འབྲས་བུ་ཅིག་ད་གསར་དུ་ཐ་མ་སྐྱེ་ཡོང་གི་རེད་ཟེར་བཤད་རེད་བ། རྒྱུ་རྐྱེན་འགག་པའི་སྐབས་ལ། ད་དེ་འདྲས་ཡིན་གྱི་ཡོད་ན། དེ་ནས་མེད་པ་དེ་འདྲས་ཅིག་སྐྱེ་སྲིད་ཀྱི་ཡོད་ན། འོ་ན་དེ་ནས་རི་བོང་གི་རྭ་ལ་སོགས་པ་དེ་ཚོ་ཡང་དེ་ནས་སྐྱེ་བར་ཐལ་འགྲོ་གི་རེད། རྒྱུ་ཡི་གནས་སྐབས་སུ་གཏན་མེད་ཡིན་བསྡད་པ་དེ་འདྲས་དེ་ད་རྒྱུ་དེ་ཕར་འགག་འགྲོ་བའི་གནས་སྐབས་སུ་སྐྱེ་འགྲོ་གི་ཡོད་ན། རི་བོང་གི་དེ་ནས་རྭ་ལ་སོགས་པ་ལྟ་བུ་དེ་རི་བོང་ཡོད་པའི་སྐབས་སུ་མི་སྐྱེ་བར་རི་བོང་ཕར་འགག་འགྲོ་བའི་སྐབས་སུ་འོ་ད་རྭ་ལ་སོགས་པ་དེ་ནས་སྐྱེ་བར་འགྱུར་བ་ཐལ་བའི་སྐྱོན་དེ་འདྲ་ཞིག་ཡོང་གི་རེད། གང་ཡིན་ཟེར་ན་ཁོ་མེད་པ་ཡིན་པ་ལ་གཅིག་མཚུངས་རེད་བ། རྒྱུ་ཡི་གནས་སྐབས་སུ་ངོ་བོ་མ་གྲུབ་པ་ཡིན་པ་ལ། མྱུ་གུ་ཡང་རྒྱུ་ཡི་གནས་སྐབས་སུ་ས་བོན་གནས་སྐབས་སུ་ངོ་བོ་མ་གྲུབ་པ་ཡིན་པ་ན་རེད། དེ་ནས་རི་བོང་གི་རྭ་དེ་ཡང་ངོ་བོ་མ་གྲུབ་པ་ཡིན་པ་དང་དེ་འདྲའི་གཅིག་མཚུངས་ཅིག་ཡིན་གསུངས་དུས་ཙང་ནས་དེ་ནི་ཁ་ཤས་ཀྱིས་སྐྱེ་ཁ་ཤས་ཀྱིས་མི་སྐྱེ་བའི་རྣམ་གཞག་དེ་འགྲིག་མ་རེད་བ་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ཙང་ནས་མེད་པ་ག་ལ་སྐྱེ་ཟེར། དེ་ཡིན་དུས་ད་རྒྱུ་ཡི་གནས་སྐབས་སུ་མེད་པ་ཅིག་ཕྱིས་སུ་དེ་ནས་དངོས་གནས་བྱས་ན་ད་ག་བ་སྐྱེ་གི་རེད། དེ་ཡིན་དུས་སྐྱེ་མི་སྲིད། གལ་སྲིད་སྐྱེ་སོང་བ་ཡིན་ན་རི་རྭ་ཡང་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད་ཟེར་ཡ་དེ་བྱས། དེ་ནས་ཡང་རྒྱུ་ཡི་གནས་སྐབས་སུ་དང་པོ་ཁོ་ནས་ཡོད་བསྡད་པ་ཅིག་སྐྱེ་གི་རེད་ཟེར་བ་ཡིན་ན་དེ་ཡང་འགྲིག་མ་རེད། འདི་ལ་དེ་ནས་ངས་འདི་རྩ་བ་ནང་བཞིན་བྱས་ན་འ་འོག་ད་ན་འདོད་དང་འདོད་བྲིས་འདུག་བ། དེ་འ་སྔོན་འཇུག་འདི་ནོར་སོང་བ་རེད། དེ་ལ་ག་བྲིས་དགོས་རེད། ག་འོག་ད་ན་འདོད་དང་འདོད་གདོད་ནས་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ཡོད་པ་ཡིན་ན་ད་དང་པོ་ཡེ་གདོད་མ་ནས་ཁོ་རང་སྐྱེ་ཚར་བ་རེད་བ། ད་རྒྱུ་དེ་གྲུབ་ཙམ་གྱི་སྒོ་ནས་འབྲས་བུ་དེ་ཡང་ཁོ་གྲུབ་ཚར་བ་དེ་འདྲ་ཅིག་ཡིན་དུས་ཙང་ནས་དེས་ན། དེ་ནི་སྔོན་ཡོད་བསྡད་པ་ཅིག་ཕྱིས་སུ་ཡང་བསྐྱར་ག་བ་ལ་སྐྱེ་གི་རེད། རྒྱུ་ཡི་གནས་སྐབས་སུ་ཡོད་བསྡད་པའི་གི་འབྲས་བུ་གང་ཡིན་པ་དེ་ཡང་འོ་ད་སྐྱེ་བ་དེ་འགྲིག་མ་རེད་ཟེར་དེ་སོང་བས་དེ་ནས་ཡོད་པ་ག་ལ་སྐྱེ། འོ་དེ་འདྲ་ཞིག་འབྲས་བུ་ཡི་ནི་རྒྱུ་ཞིག་པ། དེ་ནི་མེད་པ་སྐྱེ་མི་འགྱུར། གྲུབ་པ་ལས་གྲུབ་ཡོད་མ་ཡིན། དེ་ཕྱིར་ཡོད་པ་མི་སྐྱེའོ། འོ་ད་དེ་བྱེད་དུས་ཙང་ནས་རྒྱུ་མཚན་དེས་ན། འབྲས་བུ་ཡི་ནི་རྒྱུ་ཞིག་པ། དེ་ནི་མེད་པ་སྐྱེ་མི་འགྱུར། ད་ད་ལྟ་འདི་འབྲས་བུ་རྒྱུ་ཡི་གནས་སྐབས་སུ་འབྲས་བུ་གཏན་མེད་ཡིན་བསྡད་པ་དེ་འདྲས་དེ་ ཕྱིས་སུ་དེ་ནི་སྐྱེ་སྲིད་ཀྱི་མ་རེད་གསུང་གི་རེད། ག་རེ་བྱས་ནས་སྐྱེ་མི་སྲིད་པ་རེད་ཟེར་ན། འབྲས་བུ་དེ་སྐྱེ་ཡོང་དུས་ཙང་ནས་རྒྱུ་དེ་ཕར་བཤིག་ནས་འབྲས་བུ་དེ་སྐྱེ་དགོས་རེད་བ། བཤིག་མཁན་གྱི་འབྲས་བུ་ཁོ་རང་དང་པོ་ཁོ་ནས་མེད་བསྡད་མཁན་རི་བོང་རྭ་ནང་བཞིན་གྱི་ཆགས་བསྡད་པ་ཡིན་ན། ད་རྒྱུ་དེ་ག་འདྲ་བྱས་ནས་བཤིག་སྲིད་ཀྱི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་འབྲས་བུ་ཡིས་ནི་རྒྱུ་བཤིག་པ། དེ་ནི་མེད་པར་སྐྱེ་མི་འགྱུར། དེ་བཞིན་དུ་ཡང་དེ་ནི་རྒྱུ་ཡི་གནས་སྐབས་སུ་དང་པོ་ཁོ་ནས་གྲུབ་བསྡད་པ་དེ་འདྲ་ཅིག་སྐྱེ་སྲིད་ཀྱི་མ་རེད། གང་ཡིན་ཟེར་ན་གྲུབ་ཟིན་པ་དེ་འདྲ་སླར་དེ་ནི་སྒྲུབ་ཡ་ཡོད་པ་མ་ཡིན་པའི་ཕྱིར་གསུངས། གྲུབ་པ་ལས་གྲུབ་ཡོད་མ་ཡིན། དེ་ཕྱིར་ཡོད་པ་མེད་ཅིང་འོ་ཟེར། འོ་དེ་བྱེད་དུས་ཙང་ནས་དེ་ནི་ཐ་སྙད་ལ་རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་གྱི་སྒོ་ནས་རྒྱུ་ཡི་གནས་སྐབས་སུ་འབྲས་བུ་ཡོད་པ་དང་མེད་པ་ལ་སོགས་པ་དང་དེ་འདྲའི་གི་མཐའ་དང་བྲལ་བསྡད་པའི་གི་དེ་ནི་ཅིག་འབྲས་བུ་དེ་འདྲ་དེ་རྒྱུ་རྐྱེན་ལ་བརྟེན་ནས་ད་ཅིག་སྐྱེ་བ་ཟེར་ན་ཐ་སྙད་དེ་འདྲ་ཅིག་བཏགས་དགོས་རེད་གསུངས་པ་རེད། དེ་ཡིན་དུས་དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་ཐ་སྙད་ལ་སྐྱེ་བ་དེ་ཉིད་ལ་རིགས་པས་ཡར་བཙལ་ནས་དེ་ནི་ཅིག་རྒྱུ་ཡི་གནས་སྐབས་སུ་ཡོད་མཁན་དེ་འདྲ་ཅིག་སྐྱེ་གི་ཡོད་རེད་པས། མེད་མཁན་ཅིག་སྐྱེ་གི་ཡོད་རེད་པས་ཟེར་ན་དེ་ནི་གང་ཡང་རྙེད་ཀྱི་མ་རེད་ཟེར། དེ་གསུངས། དེ་ཚེ་ཡོད་པ་མེད་ཅིང་འོ་གསུངས། དེ་ཚེ་སྐྱེ་བ་ཡོད་མེད་ཕྱིར། གཞན་ཚེ་སྐྱེ་བ་ཡོད་མ་ཡིན། དེ་ཚེ་གཞན་ཚེ་མེད་ཅེ་ན། ནམ་ཞིག་སྐྱེ་བ་ཡོད་པར་འགྱུར། དེ་ནང་བཞིན་དུ། དེ་ནས་དེ་ཚེ་སྐྱེ་བ་ཡོད་པ་མ་ཡིན་གསུངས་དུས་ཙང་ནས་མྱུ་གུ་ཁོ་རང་ད་ཅིག་ཡོད་བསྡད་པའི་སྐབས་དེ་ལ་ཡང་ཁོ་སྐྱེ་བ་ཡོད་པ་མ་རེད། ཁོ་ཡོད་པ་སྐྱེས་ཟིན་པ་ཡིན་དུས་ཙང་ནས་སླར་སྐྱེ་བ་དོན་མེད་པ་རེད་བ། དེ་ཚེ་སྐྱེ་བ་ཡོད་མ་ཡིན། དེ་ནས་དེ་ནང་བཞིན་ཡང་གཞན་གྱི་ཚེ་ཁོ་རང་མེད་བསྡད་པའི་གི་སྐབས་གཞན་དག་ཅིག་ལ་དེ་ནས་སྐྱེ་བ་ཡོད་རེད་པས་ཟེར་ན་དེ་ཡང་སྐྱེ་བ་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་དེ་ཡི་ཚེ་དང་གཞན་གྱི་ཚེ་ལ་སོགས་པ་རང་གི་ཚེ་དང་རང་ལས་གཞན་པའི་གི་ཚེ་གཉིས་མ་ཡིན་པའི་གི་གནས་སྐབས་ཅིག་ཡོང་སྲིད་ཀྱི་མ་རེད་བ། དེ་ཡིན་དུས་ཙང་ནས་དེ་ཚེ་གཞན་ཚེ་མེད་ཅེ་ན། དེ་ནི་ནམ་ཞིག་སྐྱེ་བ་ཡོད་པར་འགྱུར། འོ་ད་མྱུ་གུ་སྐྱེ་བ་ཟེར་ཡ་འདྲ་དང་། དེ་བཞིན་དུ་དེ་ནས་དངོས་པོ་ཆོས་གང་དང་གང་ཡིན་ན་ཡང་ད་དེ་སྐྱེ་བ་ཟེར་ཡ་དེ་དུས་ག་དུས་ཡོད་རེད། ཁོ་རང་གྲུབ་བསྡད་པའི་སྐབས་སུ་ཡང་མི་འདུག་ཁོ་རང་མ་གྲུབ་པའི་སྐབས་སུ་ཡང་མི་འདུག་ད་དེ་བྱེད་དུས་ཙང་ནས་དེ་ནི་སྐྱེ་བ་ཟེར་ཡ་དེ་ད་རྙེད་ཀྱི་མ་རེད་གསུངས་པ། ད་དེ་ཡིན་དུས་གཙོ་བོ་རྡོག་རྡོག་ག་རེ་ཟེར་ཡོད་ཟེར་ན། འདུས་བྱས་ཀྱི་མཚན་ཉིད་སྐྱེ་བ་གནས་པ་རྒ་བ་འཇིག་པ་ཟེར་ནས་བཞི་ཡོད་རེད་བ། དེའི་ནང་ནས་དང་པོ་སྐྱེ་བ་མ་གྲུབ་པ་དེ་བསྟན་ཡོང་གི་ཡོད་རེད། ནམ་ཞིག་སྐྱེ་བ་ཡོད་པར་འགྱུར། དེ་ལ་དེ་ཡི་དངོས་པོ་རུ། ཇི་ལྟར་སྐྱེ་བ་ཡོད་མིན་ལྟར། དེ་བཞིན་གཞན་གྱི་དངོས་པོར་ཡང་། དེ་ལ་སྐྱེ་བ་ཡོད་མ་ཡིན། ད་དེ་ལ་དེ་ཡི་དངོས་པོ་རུ་གསུངས་དུས་ཙང་ནས། དེ་ནས་མྱུ་གུ་ལྟ་བུ་དེ་ལ་ཁོ་རང་གི་ངོ་བོ་གི་སྒོ་ནས་སྐྱེ་བ་ཡོད་མ་རེད་བ། དེ་ལ་དེ་ཡི་དངོས་པོ་རུ་ཇི་ལྟར་སྐྱེ་བ་ཡོད་མ་ཡིན། ཡོད་པ་མ་ཡིན། ཁོ་རང་ངོ་བོ་ལ་ཁོ་རང་ལ་ཁོ་རང་ངོ་བོ་སྐྱེ་ཟེར་ནས་ཡོད་པ་མ་རེད་བ། དེ་ཡིན་དུས་སྐྱེ་བ་ཡོད་པ་མ་ཡིན་པ་ལྟར་དུ། དེ་ནང་བཞིན་དུ་གཞན་གྱི་དངོས་པོ་ཁོ་རང་ལས་གཞན་པའི་གི་ངོ་བོ་ལ་ཡང་སྐྱེ་བ་དེ་འདྲ་ཅིག་ཡོད་མ་རེད། འོ་དེ་བྱེད་དུས་ཙང་ནས་རང་གི་ངོ་བོ་ལ་ཡང་མ་སྐྱེས། གཞན་གྱི་ངོ་བོ་ལ་ཡང་མ་སྐྱེས་གསུངས་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནི་སྐྱེ་བ་དེ་འདྲ་ཅིག་རྙེད་ཀྱི་མ་རེད་ཟེར་ཡ། ད་དེ་ངོ་བོ་ལ་བསམ་བློ་བཏང་དགོས་རེད། ད་ལྟ་གོང་གི་དེ་གནས་སྐབས་དུས་ལ་བསམ་བློ་བཏང་དགོས་རེད། འོ་ད་དེ་འདྲ་བྱས་ནས་དེ་ནི་ངོ་བོ། གནས་སྐབས། འོ་ད་དེ་ལ་སོགས་པའི་སྒོ་ནས་དེ་ནི་སྐྱེ་བ་ཟེར་རྙེད་ཀྱི་མ་རེད་ཟེར་ཡ་དེ་གསུང་གི་འདུག་བ། དེ་ལ་སྐྱེ་བ་ཡོད་མ་ཡིན། དེ་ནས་དེ་བཞིན་དུ་ཐོག་མ་བར་དང་ཐ་མ་རྣམས། སྐྱེ་བའི་སྔ་རོལ་སྲིད་མ་ཡིན། གཉིས་ཉིད་དག་ནི་མེད་པར། ཇི་ལྟར་རེ་རེ་རྩོམ་པར་འགྱུར། ད་དེ་བཞིན་དུ་འདུས་བྱས་ཀྱི་མཚན་ཉིད་དེ་ལ་ཐོག་མར་སྐྱེ་བ་ཟེར་ཡ་གཅིག་དང་། བར་དུ་གནས་པ་ཟེར་ཡ་གཅིག་དང་། ཐ་མ་འཇིག་པ་ཟེར་ཡ་གཅིག་ད་གཙོ་བོ་གསུམ་འདྲ་བོ་གཅིག་རེད་བ། དེ་ནས་ཡང་ཁོ་མཚན་ཉིད་བཞི་ལྡན་བཤད་ཡོང་དུས་ཙང་ནས་དེའི་གནས་པ་དང་འཇིག་པ་གཉིས་ཀྱི་བར་དེ་ན་དེ་ནི་རྒ་བ་ཟེར་ཡ་གཅིག་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་གང་ལྟར་ཡང་ད་ཐོག་མར་སྐྱེ་བ། བར་དུ་གནས་པ། ཐ་མ་འགག་པའམ་འཇིག་པ་དེ་རྣམས་ཐམས་ཅད་དེ་སྐྱེ་བའི་སྔ་རོལ་ལ་ནི་ཡོང་སྲིད་ཀྱི་མ་རེད་བ། མ་སྐྱེ་བའི་སྔོན་ལ་ག་རེ་འགག་ག་རེ་གནས། འོ་དེ་འདྲ་ཡིན་དུས་ཙང་ནས་ཐོག་མ་བར་དང་ཐ་མ་རྣམས། སྐྱེ་བའི་སྔ་རོལ་སྲིད་མ་ཡིན། དེ་བཞིན་དུ་དེ་ནས་གཉིས་ཉིད་དག་ནི་མེད་པར། ཇི་ལྟར་རེ་རེ་རྩོམ་པར་འགྱུར་ཟེར་དུས། ད་དཔེར་ན་དེ་ནས་ཐོག་མ་སྐྱེ་བའི་གནས་སྐབས་སུ་གནས་པ་དང་འཇིག་པ་གཉིས་མེད། དེ་བཞིན་དུ་བར་དུ་གནས་པའི་གནས་སྐབས་སུ་སྐྱེ་བ་དང་འཇིག་པ་གཉིས་མེད། ཐ་མ་འཇིག་པའི་སྐབས་སུ་སྐྱེ་བ་དང་གནས་པ་གཉིས་དེ་འདྲ་ཅིག་མེད་སོང་བ་ཡིན་དུས་ཙང་ནས། དེ་ནི་སྐྱེ་འཇིག་གཉིས་པོ་མེད་སོང་དུས་དེ་ལས་གཞན་དུ་གྱུར་པའི་གནས་པ་ཟེར་ཡ་ཅིག་ག་ནས་རྙེད། དེ་བཞིན་དུ་འཇིག་གནས་གཉིས་པོ་མེད་སོང་དུས་ཙང་ནས་སྐྱེ་བ་ཟེར་ཡ་དེ་ཡང་ག་འདྲ་བྱས་ནས་བཞག་སྐྱེ་གནས་གཉིས་པོ་མེད་སོང་དུས་ཙང་ནས་འཇིག་པ་ཟེར་ཡ་དེ་ཡང་ག་འདྲ་བྱས་ནས་བཞག་དགོས་རེད། གང་ཡིན་ཟེར་ན་སྐྱེ་གནས་འཇིག་གསུམ་པོ་ཟེར་ན་འདྲ། སྐྱེ་གནས་རྒ་འཇིག་བཞི་པོ་ཟེར་ན་དེ་གསུམ་བཞི་ཀར་དེ་འདུས་བྱས་ཀྱི་ཆོས་མི་རྟག་པ་ཡིན་པར་བྱེད་པའི་མཚན་ཉིད་ཀྱི་ཁོ་ཚོགས་པ་གཅིག་ཡིན་སོང་དུས་ཙང་ནས། དེ་ནི་ཚོགས་པ་གཅིག་གི་ནང་ལ་གཉིས་མ་གྲུབ་སོང་བ་ཡིན་ན་གཞན་དག་རེ་རེ་ཡང་དེ་ནི་གྲུབ་ཡ་དེ་འདྲ་ཅིག་ཡོང་སྲིད་ཀྱི་མ་རེད་བ། ཁོ་ཚོ་ཚོགས་པ་ཡིན་དུས་ཙང་ནས། འོ་ད་དེ་བྱེད་དུས་ཙང་ནས་དེ་ནི་འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་ཟེར་ཡ་དེ་ད་དངོས་གནས་ཅིག་རིགས་པས་བརྟག་ཞིབ་བྱས་པ་ཡིན་ན་འོ་ད་འགྲོ་གི་མ་རེད་ཟེར་ཡ་དེ་གསུངས་པ་ཡིན་པ་རེད། ཇི་ལྟར་རེ་རེ་རྩོམ་པར་འགྱུར། གཞན་གྱི་དངོས་པོ་མེད་པ་ནི། བདག་གི་དངོས་པོར་འབྱུང་བ་མེད། དེ་ཡི་ཕྱིར་ན་བདག་གཞན་ནི། གཉིས་ལས་འབྱུང་བ་ཡོད་མ་ཡིན་ཞེས་བྱ་བ། ད་དེ་ནང་བཞིན་དུ་དེ་ནས་ད་ལྟ་འདི་དཔེར་ན་བུམ་པ་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། བུམ་པ་དེ། དེ་ནས་ད་ང་ཚོ་རྫ་བུམ་འདྲ་བོ་ཅིག་ལ་ཆ་བཞག་ན་རྫ་བུམ་གྱི་རྒྱུ་དེ་ད་ལྟ་འདི་འདམ་བག་ལྟ་བུ་དང་གྱོ་མོ་ལྟ་བུ་དེ་ཡིན་དགོས་རེད་བ། དེ་བྱེད་དུས་ཙང་ནས་དེ་དང་། ཡང་ན་དེ་ནས་ཅིག་ད་ལྟ་འདི་ཤིང་གི་ཅོག་ཙེ་ལྟ་བུ་ཅིག་ཡིན་ན། ཤིང་ལྟ་བུ་དེ་གཞན་གྱི་དངོས་པོ་ཡིན་པ་རེད། དེ་ཡིན་དུས་གཞན་ཁོ་རང་རྒྱུ་ཡི་ངོ་བོ་ཉིད་དུ་གྱུར་པའི་གྱོ་མོ་ལྟ་བུའམ་ཡང་ན་ཤིང་ལྟ་བུ་དེ་མེད་སོང་བ་ཡིན་ན། བདག་གི་དངོས་པོ་དཔེར་ན་བུམ་པ་དང་། དེ་ནི་ཤིང་གི་ཅོག་ཙེ་ཟེར་ཡ་དེ་འབྱུང་དེ་ཡང་མེད་པ་ཡིན་པ་རེད་བ། བདག་གི་དངོས་པོ་འབྱུང་བ་མེད། རྒྱུ་མཚན་ག་རེ་བྱས་ནས་རེད་བསྡད་ཡོད་རེད་ཟེར་ན། དཔེར་ན་བུམ་པ་དང་ཅོག་ཙེ་ཟེར་གྲུབ་བསྡད་ཡ་དེ་དཔེར་ན་རྫ་བུམ་འདྲ་བོ་ཅིག་གྲུབ་དགོས་ཀྱི་ཡོད་ན་གྱོ་མོ་ལ་ལྟོས་བསྡད་ཡོད་རེད། དེ་བཞིན་དུ་ཤིང་གི་ཅོག་ཙེ་འདྲ་བོ་ཅིག་གྲུབ་དགོས་ཀྱི་ཡོད་ན་ཤིང་ལ་ལྟོས་བསྡད་པ་ཡིན་དུས་ཙང་ནས་ཁོ་ལྟོས་པའི་གི་བདག་ཉིད་ཅན་ཅིག་ཡིན་དུས་ཁོ་རང་གི་ངོ་བོའི་སྒོ་ནས་འབྱུང་བསྡད་པ་དེ་འདྲ་ཡོད་མ་རེད་གསུངས་པ་རེད། རྒྱུ་མཚན་དེའི་ཕྱིར་ན་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་དེ་འདྲ་ཅིག་ཡོད་པ་མ་ཡིན། འོ་ད་དེ་མ་ཡིན་གསུངས་པ་ཡིན་དུས་ཙང་ནས་དེ་ནི་སྐྱེ་བ་ཟེར་ཡ་དེ་རྙེད་ཀྱི་མ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་དེ་འདྲ་ཅིག་སྔོན་དང་ཕྱིས་དང་ཅིག་ཅར་གྱི། བརྗོད་པ་ཉིད་དུ་མི་ནུས་པ། དེ་ཕྱིར་ལྕེ་དང་བུམ་པ་ལ། ཅིག་ཅར་འབྱུང་བ་ཡོད་མ་ཡིན། འོ་ད་དེ་ནང་བཞིན་དུ། དེ་ནས་བུམ་པ་ཟེར་ཡ་དེ་ལ་སྐྱེ་བ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་མེད་པ་ཡིན་པ་རེད། བུམ་པ་ལ་སྐྱེ་བ་རང་བཞིན་གྱིས་གྲུབ་པ་མེད་པ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དཔེར་ན་དེ་ནས་ད་ལྟ་འདི་ད། སྐྱེ་བ་དང་། གནས་པ་དང་རྒ་བ་འཇིག་པ་ལ་སོགས་པ་ལྟ་བུ་དེ་ཚོ་དེ་བུམ་པའི་གི་སྔོན་ལ་ཡང་ཡོང་སྲིད་ཀྱི་མ་རེད། གཞི་བུམ་པ་མེད་སོང་བ་ཡིན་ན་དེ་སྐྱེ་བ་དང་དེ་འགག་པ་དང་དེ་གནས་པ་ཟེར་ཡ་ཅིག་ཡོང་ཡ་མེད་སོང་བ་ཡིན་དུས་ཙང་ནས་སྔོན་ལ་ཡང་མེད། དེ་ནས་ཡང་བུམ་པ་དེ་སྔོན་ལ་གྲུབ། དེའི་ཕྱིས་སུ་ད་ལྟ་འདི་མཚན་ཉིད་སྐྱེ་གནས་རྒ་འཆི་ཞི་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ཡོད་རེད་པས་ཟེར་ན་དེ་ཡང་ཡོང་བ་མེད། རྒྱུ་མཚན་གང་ཡིན་ཟེར་ན་དེ་ནི་གལ་སྲིད་དེ་འདྲ་ཅིག་ཡིན་སོང་བ་ཡིན་ན་དང་པོ་གྲུབ་ཟིན་པའི་བུམ་པ་དེ་མི་རྟག་པ་མ་ཡིན་པ་ཉིད་དུ་ཐལ་འགྲོ་གི་རེད། དེ་ཡིན་དུས་བུམ་པའི་གི་ཕྱིས་སུ་གྲུབ་པ་ཡང་མེད། དེ་ནས་དེ་བཞིན་དུ་བུམ་པ་དང་ཅིག་ཅར་དུ་གྲུབ་པ་ཡང་མེད། གང་ཡིན་ཟེར་ན་མཚན་གཞི་བུམ་པ་དེ་དང་མཚན་ཉིད་དེ་ནི་སྐྱེ་གནས་རྒ་འཇིག་ལ་སོགས་པ་ལྟ་བུ་དེ་རང་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན་དེ་འདྲ་ཅིག་ཡིན་སོང་དུས་ཙང་ནས་རང་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན་དེ་འདྲ་ཅིག་ཡིན་སོང་བ་ཡིན་ན་དུས་མཉམ་དུ་ཡོང་དུས་ཁོང་ཚོ་ཕན་ཚུན་འབྲེལ་མེད་ཡིན་དགོས་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཅིག་ཅར་དུ་ཡང་མེད་ཟེར་དེ་གསུངས་པར་ཅིག་ཅར་གྱི་བརྗོད་པ་ཉིད་དུ་མི་ནུས་པ། རྒྱུ་མཚན་དེའི་ཕྱིར་ན། དེ་ནས་སྐྱེ་བ་དང་བུམ་པ་གཉིས་པོ་དེ་ཅིག་ཅར་དུ་འབྱུང་བ་མ་ཡིན། འཇིག་པ་དང་བུམ་པ་གཉིས་པོ་དེ་ཡང་ཅིག་ཅར་དུ་འབྱུང་བ་མ་ཡིན། གནས་པ་དང་བུམ་པ་གཉིས་པོ་དེ་ཡང་ཅིག་ཅར་དུ་འབྱུང་བ་མ་ཡིན་གསུངས་དུས་ཙང་ན་དེ་ནི་བུམ་པ་དེ་མི་རྟག་པ་ཡིན་པ་མཚོན་བྱེད་ཀྱི་མཚན་ཉིད་སྐྱེ་གནས་རྒ་འཇིག་ཞི་པོ་ཟེར་ཡ་ད་ག་བ་ལ་ཡོད་རེད་ཟེར་ཡ་དེ་གསུངས་པ་ཡིན་པ་རེད། ཅིག་ཅར་འབྱུང་བ་ཡོད་མ་ཡིན། འོ་དེ་ཅིག་དེ་ནས་དེའི་ནང་ཡང་དེ་ལ་ག་རེ་ཟེར་ཟེར་ན། ད་དེ་སྐྱོན་ཡོད་མ་རེད། བུམ་པ་སྐྱེ་བ་དེ་འདྲ་ཅིག་ཡོད་དགོས་རེད། བུམ་པ་ལ་སྐྱེ་བ་རང་གི་ངོ་བོའི་སྒོ་ནས་གྲུབ་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་བུམ་པ་དེ་ཕྱིས་སུ་རྙིང་པ་ཆགས་ཡ་མེད་པ་ཅིག་ཡིན་དགོས་རེད་བ། ད་བུམ་པ་འདྲ་བོ་ཅིག་འདུས་བྱས་ཀྱི་ཆོས་ག་རེ་ཡིན་ན་ཕྱིས་སུ་རྙིང་པ་ཆགས་ཡ་ཅིག་ཡོད་ཡོང་དུས་ཙང་ནས་དེ་འདྲ་བོ་རྙིང་པ་ཆགས་རྒྱུ་གི་དངོས་པོ་དེ་ལ་དང་པོ་སྐྱེ་བ་ཡོད་པ་ཅིག་ཡིན་དགོས་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་གྲུབ་པ་ཡིན་ནོ་བསམ་པ་དེ་འདྲ་ཅིག་ཡིན་ན་ད་དེ་ཡང་འགྲིག་མ་རེད་གསུངས་པ། ད་དངོས་གནས་བྱས་ན་ཡག་པོ་བསམ་བློ་བཏང་ན། ཅ་ལག་གཅིག་རྙིང་པ་ཆགས་འགྲོ་ཡ་ཟེར་ཡ་གཅིག་ཕལ་ཆེར་མེད་ཡོང་དགོས། ད་རིགས་པས་བརྟག་ཞིབ་བྱས་ཡོང་དུས། གང་ཡིན་ཟེར་ན་སྔར་སྐྱེས་པ་ཡི་ཕྱིར་ན་ནི། སྔར་སྐྱེས་རྙིང་པར་མི་འགྱུར་ཞིང་། ཕྱིས་ནི་ཀུན་ཏུ་སྐྱེས་པ་ཡང་། ཕྱིས་ནི་སྐྱེས་པར་མི་འགྱུར་རོ། དེ་རེད། རེད་བ། གང་ཡིན་ད་ལྟ་འདི་བུམ་པ་འདྲ་བོ་གཅིག་ད་དེ་རིང་ནས་གྲུབ་པ་འགོ་བཙུགས་ཡོང་བ་ཡིན་ན། དེ་གྲུབ་པའི་གི་དེ་རིང་གི་བུམ་པའི་གི་རྫས་དེ་དེ་རིང་རང་ས་ལ་འགག་འགྲོ་གི་རེད། དེ་ཡིན་དུས་དེ་རིང་གི་བུམ་པའི་གི་རྫས་དེ་སང་ཉིན་གྱི་བུམ་པའི་གོ་ས་ལ་མར་འགྲོ་གི་མ་རེད། དེ་ཡིན་དུས་ཙང་ནི་དེ་རིང་གི་རྫས་ཟེར་ཡ་དེ་ལ་རྙིང་འགྲོ་ཡ་ཆེ་ཡོད་མ་རེད་གོ། དེ་ག་རང་ལ་འགག་འགྲོ་གི་རེད་གོ། དེ་ནང་བཞིན་དུ་སང་ཉིན་གྱི་བུམ་པ་དེ་སང་ཉིན་རང་ལ་འགག་རེད། ད་དེ་དུས་རགས་པ་རེད། ད་དེ་ལས་ཕྲ་བ་བྱས་ན་ཆུ་ཚོད། ད་ལྟ་ཆུ་ཚོད་སྔ་ལོགས་ཀྱི་སྔོན་མ་གི་དེ་ནི་བུམ་པ་དེ་ཆུ་ཚོད་སྔ་མ་དེ་ལ་འགག་འགྲོ་གི་རེད། ཆུ་ཚོད་ཕྱི་ལོགས་ཀྱི་བུམ་པ་དེ་ཆུ་ཚོད་ཕྱི་མ་ལ་འགག་འགྲོ་གི་རེད། དེ་ལས་ཚུར་ཕྲ་བ་བྱས་ན་ཐག་ཉེ་བ་བྱས་ན་སྐར་མ་རེ་རེ། དཔེར་ན་སྐར་མ་དང་པོ་གི་གནས་སྐབས་ཀྱི་བུམ་པ་དེ་སྐར་མ་དང་པོ་གོ་ས་རང་ལ་འགག་འགྲོ་གི་རེད་མ་གཏོགས་དེ་དེ་ནས་ཅིག་རྙིང་པ་རང་ཆགས་ནས་གཉིས་པ་ལ་སླེབས་ཡོང་བ་དེ་འདྲ་ཡོད་མ་རེད། གཉིས་པ་གི་སྐབས་ལ་ཡོང་བསྡད་པ་དེ་དེ་ལས་ཡང་རྙིང་པ་བྱས་ནས་གསུམ་པ་སླེབས་བསྡད་པ་དེ་འདྲ་གང་ཡོད་མ་རེད་བ། འོ་དེ་ཡིན་དུས་འདུས་བྱས་ཀྱི་ཆོས་ཡིན་ན་ཁོ་རང་ས་རང་ས་ལ་འགག་འགྲོ་གི་རྐྱང་རྐྱང་ཡིན་དུས་ཙང་ནས་གསར་འགག་རྐྱང་རྐྱང་རེད་གསུངས་པ་དང་། གསར་དུ་སྐྱེ་གསར་དུ་འགག་གསར་དུ་སྐྱེ་གསར་དུ་འགག་འགྲོ་གི་རེད་མ་གཏོགས་དེའི་བར་དུ་ན་རྙིང་པ་ཆགས་འགྲོ་ཡ་ཟེར་ཡ་ཅིག་ཡོད་མ་རེད་ཟེར། དངོས་གནས་རིགས་པས་བརྟག་ཞིབ་བྱས་ན། ད་ཡིན་ན་ང་ཚོ་རྒྱུན་ལ་འཁྲུལ་འགྲོ་དུས་ཙང་ནས་ད་ཁ་སང་དེ་ག་རང་དེ་རིང་དེ་ཡིན་ཤག་བརྩིས་ནས་དེ་ནི། ཁ་སང་དེ་དེ་རིང་རྒས་བསྡད་འཇུག་དེ་རིང་དེ་སང་ཉིན་རྒས་འགྲོ་བ་ད་དེ་འདྲ་ཅིག་ལ་དེ་ནས་བསམ་བློ་བཏང་འགྲོ་གི་རེད་གསུངས་པ་རེད། དེ་མ་གཏོགས་དངོས་གནས་བྱས་ན་དུས་ཚོད་རེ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 ་ལ་བསམ་བློ་བཏང་བྱས་པ་ཡིན་ན་དཔེར་ན་སྔར་ཁ་སང་སྐྱེས་བསྡད་པ་དེ་འདྲའི་ཐད་ནས་ཁོ་ཁ་སང་སྐྱེས་ཟིན་པ་རེད། དེ་ཡིན་དུས་ཁ་སང་འགག་འགྲོ་གི་རེད། དེ་བྱས་ནས་སྔར་སྐྱེས་རྙིང་པར་མི་འགྱུར་ཞིང་། དེ་ནས་ཁ་སང་སྐྱེ་བའི་སྐབས་དེ་ལ་རྙིང་པ་ཡིན་ཟེར་ལབ་ན་འགྲིག་མ་རེད་བ། ཁོ་སྐྱེ་བའི་སྐབས་སུ་གསར་བ་ལ་ངོས་འཛིན་བྱེད་དགོས་རེད་བ། འོ་དེ་འདྲ་རེད། ཕྱིས་ནས་ཟེར་དུས་ཡང་དེ་རིང་འདྲ་བོ་དང་ཁ་སང་སང་ཉིན་འདྲ་བོ་ཅིག་ལ་སྐྱེ་བར་འགྱུར་བ་གང་ཡིན་པ་དེ་ཡང་རྙིང་པ་ལ་འགྱུར་གྱི་མ་རེད། གང་ཡིན་ཟེར་ན་ཕྱིས་ནས་སྐྱེ་བསྡད་པའི་སྐབས་དེ་ག་རང་ལ་ཁོ་འགག་འགྲོ་བ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ནི་རྙིང་པ་ཟེར་ཡ་དེ་ཆགས་ཡ་མི་འདུག་གསུངས་པ་རེད། དེ་བྱེད་དུས་ཙང་ནས་སྐྱེ་བ་ཟེར་ཡ་དེ་ད་རྙེད་ཀྱི་མ་རེད་ཟེར་ད་དེ་འདྲ་ཅིག་མ་བསྟན་པ་ཡིན་པ་རེད། ད་འདི་ནས་མར་དུས་གསུམ་ལ་བརྟག་ཞིབ་བྱས་ཡོང་གི་ཡོད་རེད། ངའི་རྩ་བ་དེ་ནི་ལ་ད་འགྲེང་བུ་དེ་བྲིས་འདུག་འགྲེང་བུ་དེ་བཀོག་དགོས་རེད། ད་ལྟར་བ་ཡི་དངོས་པོ་ནི་ཟེར་ལབ་དགོས་རེད། ད་ལྟ་བ་ཡི་དངོས་པོ་ནི་དེ་ཉིད་ལས་འབྱུང་མ་ཡིན་ཏེ། མ་འོངས་ལས་འབྱུང་མ་ཡིན་ལ། འདས་པ་ལས་ཀྱང་ཡོད་མ་ཡིན། ཞེས་བྱ་བ་དེ་གསུངས་རེད། དེ་བྱེད་དུས་ཙང་ནས་དྭ་ཕྲུག་རེད་བས། དེ་ནང་ལ་ཕལ་ཆེར་འགྲེང་བུ་འདུག་བསམ་སོང་རེད་བས། དར་མ་རིན་ཆེན་དེ་ནི་ག་རེ་ད་ལྟ་བ་ཡི་གསུངས་འདུག་དེ་ལྟ་བ་ཡི་གསུངས་འདུག་ཨ་ཡ་དེ་ནི་འགྲིག་འདུག་དེ་ཡིན་དུས་དེ་ད་ལྟ་བ་ཡི་དངོས་པོ་ནི་ད་ད་ལྟ་ད་ལྟ་ཡོད་བསྡད་པའི་གི་བུམ་པ་ལྟ་བུ་དང་ཀ་བ་ལྟ་བུ་དེ་ཁོ་རང་ཁོ་རང་ལས་འབྱུང་བ་མ་ཡིན་ཞིང་། ད་ད་ལྟ་བའི་དངོས་པོ་དེ་ད་ལྟ་བ་ལས་འབྱུང་མ་རེད་བ། ཁོ་དུས་མཉམ་དུ་ཡོད་ཡིན་འགྲོ་གི་རེད་བ། ད་ལྟ་བའི་དངོས་པོ་དེ་མ་འོངས་པ་ལ་བརྟེན་ནས་འབྱུང་མ་རེད་བ། གང་ཡིན་ཟེར་ན་མ་འོངས་པ་ཙམ་དུ་གྲུབ་རྒྱུ་ལྷག་བསྡད་ཡོད་རེད་བ། ད་ལྟ་བའི་དངོས་པོ་གང་ད་ང་ཚོས་ག་རེ་བསམ་བློ་བཏང་གི་རེད་ཟེར་ན་འདས་པ་ལ་བརྟེན་ནས་བྱུང་བ་རེད་བསམ་གི་ཡོད་རེད་བ། ཡིན་ན་ཡང་འདས་པ་དང་ད་ལྟ་བའི་དངོས་པོ་གཉིས་པོ་དེ་ལ་ཕན་ཚུན་འབྲེལ་མེད་རེད། དངོས་གནས་ཅིག་ དཔྱད་ཡོང་ཚེ་ན། ད་ལྟ་འདི་འདྲ་བོ་རིགས་པ་དེ་ཏོག་ཙམ་ཅིག་མདོ་སྡེ་པ་ལ་སླེབས་ཡོད་རེད་ད། མདོ་སྡེ་པའི་སྐབས་ལ་ཡང་རིགས་པ་འདི་འདྲའི་འདྲ་བོ་ཅིག་ཡོད་རེད། གང་ཡིན་ཟེར་ན་མདོ་སྡེ་པ་གིས་གཟུང་དོན་ལྐོག་ན་མོ་ཁས་ལེན་དགོས་ཡ་རྒྱུ་མཚན་འདི་ལ་ཐུག་ཡོང་གི་ཡོད་རེད་བ། ཕྱི་རོལ་གཟུགས་བུམ་པ་ལྟ་བུ་དེ་མིག་ཤེས་ཀྱིས་དེ་ནི་རྩ་བ་ཉིད་ནས་མཐོང་གི་མ་རེད། གང་ཡིན་ཟེར་ན་མིག་ཤེས་ཡོད་པའི་སྐབས་སུ་ཕྱི་རོལ་གྱི་གཟུགས་དེ་དེའི་ཡུལ་དུ་གྱུར་པའི་ཕྱི་རོལ་གྱི་གཟུགས་དེ་ཡོད་མ་རེད། དེ་གཟུགས་དེ་ཡོད་པའི་སྐབས་སུ་དེའི་ཡུལ་ཅན་ཉིད་དུ་གྱུར་པའི་གི་དེ་ནི་ཤེས་པ་དེ་དེའི་སྐབས་སུ་ཡོད་མ་རེད་བ། ཁོ་གཉིས་རྒྱུ་འབྲས་རེད་ཟེར་བཤད་རེད་བ་མདོ་སྡེ་པ་གིས། ད་དེ་བྱས་ཡོང་དུས་ཙང་ནས་བུམ་པ་དེ་གི་རང་འབྲས་ཀྱི་རྣམ་པ་ལྟ་བུ་གི་དེ་ནི་ཤེས་པ་ཅིག་སྐྱེས་སོང་སྐྱེས་ནས་བུམ་པ་དེ་ལྐོག་ན་མོ་ཆགས་སོང་རེད་ཟེར་བཤད་རེད་བ། གཟུང་དོན་ལྐོག་ན་མོ་ཁས་ལེན་དགོས་རྒྱུ་མཚན་དེ་རེད་བ། འོ་དེ་བྱེད་དུས་ཙང་ནས་ད་ལྟ་འདི་ཡུལ། བུམ་པ་དེ་དང་དེ་འཛིན་པའི་མིག་ཤེས་རྣམ་པ་གཉིས་པོ་དེ་ཁོ་གཉིས་རྩ་བ་ནས་ཐུག་མྱོང་ཡོད་མ་རེད་ཟེར་བཤད་དགོས་རེད་བ། འོ་དེ་ནང་བཞིན་བྱེད་དུས་ཙང་ད་ལྟ་འདི་ནས་ཡང་རིགས་པ་དེ་འདྲ་བོ་ཅིག་དེ་ལས་ད་དུང་ཕྲ་ཙམ་ཅིག་བཏང་ནས་ད་ད་ལྟ་བའི་དངོས་པོ་དེ་ད་ལྟ་བ་ལ་སྐྱེ་གི་མ་རེད། ཁོ་དུས་མཉམ་རེད་བ། མ་འོངས་པ་ལ་སྐྱེ་གི་མ་རེད། འབྲས་བུ་སྔོན་ལ་ཡོད་མཁན་རྒྱུ་རྗེས་ལ་ཡོད་མཁན་དེ་ཅིག་ཡོང་སྲིད་གི་མ་རེད་བ། ད་ང་ཚོས་ག་ཟེར་ན་འདས་པའི་དངོས་པོ་ལ་དེ་ད་ལྟ་བ་བྱུང་རེད་བསམ་གི་ཡོད་རེད་དེ། དངོས་གནས་བྱས་ན་འདས་པ་ཁོ་རང་ཁོ་རང་གོ་ས་ལ་འགག་སོང་བ་ཡིན་པ། ད་ལྟ་བ་ད་ལྟ་གསར་དུ་སྐྱེས་སོང་བ་རེད། གཅིག་དེ་འགག་ཟིན་པའི་གི་དངོས་པོ་རེད། གཅིག་དེ་ད་ལྟ་བ་སྐྱེས་པའི་གི་དངོས་པོ་ཅིག་ཡིན་དུས་ཙང་ནས་ད་ཁོ་ཚོ་གཉིས་པོ་དེ་ག་རེ་ཟེར་དགོས་རེད། ཅིག་ཐུག་པའི་གི་དུས་ཚོད་འདྲ་བོ་དེ་གཏན་ནས་མེད་སོང་བ་ཡིན་དུས་ཙང་ནས་དེ་ནི་ཁོས་སྐྱེས་པ་རེད་ཟེར་ནས་ག་འདྲ་ཞིག་ནས་བཤད་དགོས་རེད་གསུངས་པ་རེད། ད་འདས་པ་ལས་ཀྱང་ཡོད་མ་ཡིན། འོ་དེ་འདྲ་ཟེར། ད་དེ་ནས་སྐྱེ་བ་ལ་ནི་འོང་བ་དང་། དེ་བཞིན་འགག་ལ་འགྲོ་བ་མེད། དེ་ལྟར་ཡིན་ན་ཇི་ལྟ་བུ། སྲིད་པ་སྒྱུ་མ་འདྲ་མ་ཡིན། ད་སྤྱིར་བཏང་ཐ་སྙད་ཙམ་དུ་ང་ཚོ་དཔེར་ན། ཟླ་བ་ཤར་ཟེར་ཡ་འདྲ་བོ་ཅིག་དང་དེ་ནས་ཟླ་བ་ནུབ་ཟེར་ཡ་ཅིག་བཤད་ཀྱི་རེད་བ། ད་ཟླ་བ་ཤར་ཡོང་གི་འདུག་ཟེར་ཡོང་དུས་ཙང་ནས། ད་ང་རང་ཚོ་འདྲ་བོ་ཅིག་ན་མདུན་ཕྱོགས་ཀྱི་རི་དེ་གི་རྒྱབ་ལོགས་ནས་ཚུར་ཟླ་བ་ཚུར་ང་རང་ཚོ་ལ་ཚུར་ཐོན་ཡོང་བ་འདྲ་བོ་ཅིག་ལ་ཟླ་བ་ཤར་བ་ཟེར་ལབ་ཀྱི་རེད་མ་གཏོགས་པས། རི་གི་རྩེ་ལ་སླེབས་པ་དེ་ཧོབ་ཏེ་ཁ་ལ་ཟླ་བ་དེ་ཆེ་དེའི་སྔོན་ལ་ཟླ་བ་མེད་དེ་ངས་དེ་འདྲའི་གང་ཡང་མ་རེད་བ། ཟླ་བ་དེ་ཕར་ཕྱོགས་རྒྱབ་ལོགས་ནས་ཚུར་ཡོང་བ་རེད། ཡོང་ནས་ང་རང་ཚོ་ངོས་ལ་ཤར་བ་རེད། ནུབ་འགྲོ་བའི་སྐབས་སུ་ཡང་ཕར་ཕྱོགས་ནུབ་ཕྱོགས་ཀྱི་རི་གི་རྒྱབ་ལོགས་ལ་ཕར་འགྲོ་སོང་བ་རེད། ད་དཔེ་དེ་ནང་བཞིན་བྱས་ནས་དེ་ནི་ད་ལྟ་འདི་སྐྱེ་བ་དང་འཇིག་པ་དེ་ཚོ་ལ་ཅིག་སྐྱེ་བསྡད་པ་དེ་ག་ནས་ཡོང་བ་རེད། བསམ་བློ་ཅིག་བཏང་བ་ཡིན་ན། སྐྱེ་རྒྱུ་གི་འབྲས་བུ་དེ་གང་ནས་ཡང་ཡོང་བ་ཡོད་མ་རེད། ཁོ་རྒྱུ་རྐྱེན་ཚོགས་ཙམ་གྱི་སྒོ་ནས་འབྲས་བུ་དེ་འདྲ་ཅིག་ཐ་སྙད་ལ་ཤར་སོང་བ་རེད་མ་གཏོགས་པས་སྐྱེ་རྒྱུ་གི་འབྲས་བུ་གང་ཡིན་པ་དེ་དཔེར་ན་ཟླ་བ་ཤར་ཕྱོགས་ནས་ཤར་འོང་དུས་རི་གི་རྒྱབ་ལོགས་ནས་ཚུར་ཐོན་པ་ནང་བཞིན་བྱས་ནས་འབྲས་བུ་དེ་ཅིག་དང་པོ་སྔོན་ནས་ཕར་ཕྱོགས་རྒྱབ་ལོགས་ལ་ཡིབ་བསྡད་པ་འདྲ་བོ་ཅིག་ཧོབ་ཏེ་ཁ་ལ་ཚུར་ཕྱི་ལོགས་ལ་ཐོན་ཡོང་བ་དེ་འདྲ་ཡང་མ་རེད། ད་གྲངས་ཅན་པ་འདྲ་བོ་ཅིག་ན་དེ་འདྲ་ཟེར་གྱི་རེད་བ། གྲངས་ཅན་བྱེ་བྲག་སྨྲ་བ་ཡང་དེ་འདྲ་བོ་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་འདྲ་མ་རེད་གསུངས། སྐྱེ་བ་ལ་ནི་འོང་བ་མེད་ཟེར། འོག་གི་དགག་ཚིག་དེ་ཡར་ལེན་དགོས་རེད། སྐྱེ་བ་ལ་ནི་འོང་བ་དང་། དེ་བཞིན་དུ་འགག་འགྲོ་བའི་སྐབས་སུ་དངོས་པོ་དེ་ཡང་ཕར་ཟླ་བ་དེ་ལག་གི་རྒྱབ་ལོགས་ལ་ཕར་དེ་ནས་འགྲོ་འགྲོ་བ་ནང་བཞིན་བྱས་ནས་འགག་འགྲོ་དུས་ཙང་ནས་དངོས་པོ་དེ་ག་རང་ཕར་ཅིག་ད་བྱེ་བྲག་སྨྲ་བས་བཤད་པ་ནང་བཞིན་བྱས་ནས་འདས་པའི་གོ་ས་ལ་ཕར་འགྲོ་སོང་བ་ལྟ་བུ་དེ་འདྲ་ཡང་མ་རེད། འགག་པའི་ཕྱི་ལོགས་ལ་དེ་མེད་དགོས་རེད། འོ་དེ་འདྲ་ཡིན་དུས་འགག་ལ་འགྲོ་བ་ཡང་མེད། ད་དེ་ཡིན་དུས་འགྲོ་འོང་དང་བྲལ་བ་ཞིག་རེད། འགྲོ་བ་དང་འོང་བ་བྲལ་བ་ཅིག་རེད་དུ་ཡོད་རེད་དེ། ཐ་སྙད་ཀྱི་ངོ་ལ་སྣང་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད། ཐ་སྙད་ཀྱི་ངོ་ལ་དོན་བྱེད་ནུས་པ་དེ་འདྲ་ཅིག་ཡིན་པ་རེད། དེ་ལྟར་ཡིན་པའི་ཕྱིར་ན་ཇི་ལྟ་བུ་ན་སྲིད་པ་སྒྱུ་མ་དང་འདྲ་བ་མ་ཡིན། དེ་ཡིན་དུས་ད་དངོས་གནས་སྲིད་པ་ཁམས་གསུམ་འཁོར་བ་འདི་སྒྱུ་མ་དང་འདྲ་བ་ག་རེ་བྱས་ནས་རེད་མི་འདུག་ཡག་པོ་བསམ་བློ་བཏང་ན་སྒྱུ་མ་དང་འདྲ་བ་རེད་འདུག་གསུངས་པ་རེད་བ། དཔེར་ན་སྒྱུ་མ་མཁན་གྱི་མིག་འཕྲུལ་བསྟན་ཡོང་དུས་ཙང་ནས་སྒྱུ་མ་མཁན་གྱིས་སྤྲུལ་བཞིན་པའི་རྟ་གླང་དེ་ཅིག་ཕྱི་ལོགས་གཅིག་ནས་དང་པོ་ཡོད་བསྡད་པ་ཅིག་ཚུར་སྒྱུ་མ་མཁན་གྱི་མདུན་ཕྱོགས་ལ་ཚུར་ཁྲིད་ཡོང་བ་ན་དེ་འདྲ་ཡང་མ་རེད། དེ་ནས་དེ་འདྲ་བོ་རྟ་གླང་དེ་ཕར་མེད་པ་ཆགས་འགྲོ་བའི་སྐབས་སུ་ཡང་ཅིག་ཕར་ས་ཆ་གཞན་དག་ཅིག་ལ་ཕར་ཡིབ་བཅུག་བཞག་པ་འདྲ་བོ་དེ་འདྲ་ཡང་མ་རེད་བ། ཁོ་འགྲོ་འོང་དང་བྲལ་བ་རེད་བ། དེ་ཡིན་དུས་སྒྱུ་མ་ཟེར་ནས་བཤད་པ་རེད་བ་གསུངས་པ་རེད། འོ་དེ་འདྲ་བྱས་ནས་དེ་ནི་དེ་དང་དེ་ཕྱི་ནང་གི་དངོས་པོ་དེ་དག་ཐམས་ཅད་ཡང་འགྲོ་འོང་དང་བྲལ་བ་ཡིན་ཙང་དེ་ནི་སྒྱུ་མ་དང་འདྲ་བ་དེ་འདྲ་ཞིག་རེད་དུ་ཡོད་རེད་ཟེར་ཡ་དེ་བསྟན་པ་ཡིན་པ་རེད། འདི་སྲིད་པ་སྒྱུ་མ་འདྲ་མ་ཡིན་ཟེར་ནས། དགག་ཚིག་ལ་སྦྱར་གྱི་ཡོད་ས་མ་རེད། ཁ་ཤས་ཀྱིས་དགག་ཚིག་ལ་སྦྱར་མྱོང་གི་དེ་འདྲའི་ཡོད་ས་རེད། ད་དར་མ་རིན་ཆེན་གསུངས་སྟངས་བྱས་ན་དེ་ཡིན་དུས་ཙང་ན་འདི། ཅིའི་ཕྱིར་ན་འདྲ་བ་མ་ཡིན་ཏེ་འདྲ་བ་ཡིན་ནོ་ཞེས་པའི་དོན། འོ་དེ་འདྲ་ཅིག་ལ་སྦྱར་དགོས་རེད། འོ་དེ་ཅི། སྐྱེ་དང་གནས་དང་འཇིག་པ་རྣམས། ཅིག་ཅར་འབྱུང་བ་ཡོད་མིན་ཞིང་། རིམ་གྱིས་འབྱུང་བའང་ཡོད་མིན་ན། ནམ་ཞིག་འབྱུང་བ་ཡོད་པར་འགྱུར། ད་དེ་འདྲ་བྱེད་དུས་ཙང་ནས་སྐྱེ་བ་དང་གནས་པ་འཇིག་པ། ད་སྤྱིར་བཏང་ནམ་རྒྱུན་བྱེ་བྲག་སྨྲ་བའི་གི་དང་གྲུབ་མཐའ་འོག་མའི་གི་ཅིག་འདུས་བྱས་ཀྱི་མཚན་ཉིད་འཇོག་ཚུལ་དེ་ལ་ཁག་གཉིས་འདྲ་བོ་ཅིག་ཡོད་རེད། ད་ལྟ་མངོན་པ་མཛོད་ཀྱི་དེ་ནས་རྗེས་སུ་འབྲང་བའི་བྱེ་བྲག་སྨྲ་བ་ད་ལྟ་འདི་ད་ཁ་ཆེ་བྱེ་བྲག་སྨྲ་བ་རེད་བ། ཁ་ཆེ་བྱེ་བྲག་སྨྲ་བའི་ལུང་འདྲ་བོ་ཅིག་ན་འདུས་བྱས་ཀྱི་མཚོན་པར་བྱེད་པའི་མཚན་ཉིད་དེ་ལ་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་ཟེར་ནས་བཤད་ཀྱི་རེད། ད་མདོ་སྡེ་པ་འདྲ་བོ་དང་ཡང་བྱེ་བྲག་སྨྲ་བ་ཁ་ཤས་ཀྱིས་གསུངས་ན་མཚན་ཉིད་སྐྱེ་གནས་འཇིག་གསུམ་ཟེར་ནས་གསུམ་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་འདི་ནི་གཙོ་བོ་སྐྱེ་གནས་འཇིག་གསུམ་གསུངས་འདུག་དོ། སྐྱེ་དང་གནས་དང་འཇིག་པ་རྣམས་ཁོ་ཚོ་གསུམ་པོ་དེ་ཅིག་ཅར་དུ་ནི་འབྱུང་བ་ཡོད་པ་མ་ཡིན། རིམ་གྱིས་འབྱུང་བ་ཡང་ཡོད་པ་མ་ཡིན་གསུངས། ད་རིམ་སྤྱིར་བཏང་ང་རང་ཚོ་འདྲ་བོ་ཡིན་ན་དང་པོ་སྐྱེ་དེ་ནས་གནས་དེ་ནས་འཇིག་པ་ཟེར་ན་ཁོ་རིམ་གྱིས་འབྱུང་བ་འདྲ་བོ་ཅིག་ཡོད་རེད་བ། རིམ་གྱིས་འབྱུང་བ་འདྲ་བོ་ཅིག་ཡོད་པ་མ་ཡིན་གསུངས་དུས་ཙང་ནས་དཔེར་ན་གལ་སྲིད་རིམ་གྱིས་འབྱུང་གི་ཡོད་ན། སྐྱེ་བའི་གནས་སྐབས་དེ་ལ་གནས་པ་མེད་འཇིག་པ་མེད་གསུངས་པ་ཡིན་ན་ད་ཅི་གོང་དུ་བཤད་སོང་དེའི་རིགས་པ་དུ་མ་བསམ་བློ་བཏང་དགོས་རེད། ཡར་སྒང་དེ་ན་ཐོག་མ་བར་དང་ཐ་མ་རྣམས། སྐྱེ་བའི་སྔ་རོལ་སྲིད་མ་ཡིན། གཉིས་གཉིས་དག་ནི་མེད་པ་རུ། ཇི་ལྟར་རེ་རེ་རྩོམ་པར་འགྱུར་ཟེར་བཤད་སོང་། དེ་བསམ་བློ་བཏང་དགོས་རེད། དཔེར་ན་འདུས་བྱས་སུ་མཚོན་པར་བྱེད་པའི་མཚན་ཉིད་རྣམ་པ་གསུམ་པོ་དེ་ད་ཚུར་ཚོགས་ནས་ཁོ་འདུས་བྱས་མཚོན་དགོས་རེད། དེ་ཚོགས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི། ཁོ་ཚོ་གསུམ་པོ་དེ་རིམ་གྱིས་དེ་ནས་ཅིག་འབྱུང་བ་ཡོད་སོང་བ་ཡིན་ན། དེ་ནས་ཁོ་ཚོ་གསུམ་ཚོགས་པའི་སྒོ་ནས་འདུས་བྱས་མཚོན་ཟེར་ཡ་དེ་འགྲིག་གི་ཡོད་མ་རེད་མ་རེད་བ། འོ་དེ་བྱེད་དུས་ཙང་ནས་རིམ་གྱིས་འབྱུང་བ་ཡང་ཡོད་པ་མ་ཡིན་ཟེར་རིགས་པས་དཔྱད་ན། ད་དེ་འདྲ་བྱས་དུས་ཅིག་ཅར་དུ་ཡང་མི་འབྱུང་རིམ་གྱིས་ཡང་མི་འབྱུང་ཡོང་དུས་འདུས་བྱས་ཀྱི་མཚན་ཉིད་སྐྱེ་གནས་འཇིག་གསུམ་པོ་དེ་ག་དུས་ཡོང་གི་ཡོད་རེད་ཟེར་ད། ཁོ་འདུས་བྱས་མཚོན་པར་བྱེད་པ་ལ་མཚན་ཉིད་དེ་ག་དུས་སླེབས་ཡོང་གི་ཡོད་རེད། ཅིག་ཅར་དུ་ཡང་ཁོ་ཚོ་ཡོང་གི་མི་འདུག་རིམ་གྱིས་ཡང་འབྱུང་གི་མི་འདུག་དེ་བྱེད་དུས་ཙང་ནས་དངོས་གནས་བརྟག་ཞིབ་བྱས་པ་ཡིན་ན་མཚོན་བྱ་འདུས་བྱས་ཟེར་ཡ་དེ་མ་གྲུབ་པ་ཡིན་པ་ནང་བཞིན་དུ་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་དེ་ཡང་ད་དངོས་གནས་རིགས་པས་རྙེད་ཐུབ་མ་རེད་ཟེར་ཡ་དེ་གསུངས་པ་རེད། འོ་དེ་བྱས། དེ་ནས་དེ་ནང་བཞིན་དུ། སྐྱེ་ལ་སོགས་པ་ཐམས་ཅད་ལ། སླར་ཡང་ཐམས་ཅད་འབྱུང་བ་སྟེ། དེ་ཕྱིར་འཇིག་པ་སྐྱེ་འདྲ་ཞིང་། གནས་པ་འཇིག་དང་འདྲ་བར་སྣང་། ད་དེ་ཙམ་གྱིས་མ་ཚད། ད་ལྟ་འདི་སྐྱེ་བ་དང་། འཇིག་པ་གནས་པ་ལ་སོགས་པ་ཐམས་ཅད་ལ། དེ་ནས་ཁོ་རང་ཚོ་རེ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 ་འདུས་བྱས་ཡིན་འགྲོ་དུས་ཙང་ནས་ཁོ་ཚོ་རེ་རེ་ལ་ཡང་རེ་རེ་ཡོད་དགོས་པ་ཐལ་བའི་སྐྱོན་ཡོང་གི་རེད་བ། སླར་ཡང་ཐམས་ཅད་འབྱུང་བ་སྟེ། ད་འདི་ལ་ང་ཚོ་སྤྱིར་བཏང་ནམ་རྒྱུན་ད་མཁྱེན་གྱི་ཡོད་རེད། ཚང་མ་ཐུགས་དྲན་ཕལ་ཆེར་གསོས་ཀྱི་ཡོད་འགྲོ། དེ་ནས་མཛོད་ན་ག་རེ་གསུངས་ཡོད་རེད་ཟེར་ན་འདི་རེད་བ། བྱེ་བྲག་སྨྲ་བའི་སྐྱོན་སྤོང་ཅིག་ཡོད་རེད་ད། བྱེ་བྲག་སྨྲ་བའི་གི་མཚན་ཉིད་དེ། རིམ་པ་གཉིས་པ་ལ་མཚན་ཉིད་མཐའ་ཅན་དུ་འགྱུར་འགྲོ་གི་རེད་ཟེར་བཤད་ཀྱི་ཡོད་རེད་བ། མཚན་ཉིད་མཐའ་ཅན་འགྱུར་ཚུལ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ཆོས་བུམ་པ་ལྟ་བུ་ཅིག་སྐྱེས་ཡོང་དུས་ཙང་ནས། ཁོ་རང་དང་མཉམ་དུ། དེ་ནས་རྫས། བུམ་པ་མ་ཐེ་བའི་གི་རྫས་བརྒྱད་སྐྱེས་ཡོང་གི་ཡོད་རེད། བུམ་པ་ཐེ་བའི་རྫས་དགུ་སྐྱེས་ཡོང་གི་ཡོད་རེད། དེ་ག་འདྲ་རེད་ཟེར་ཡོང་དུས་ཙང་ནས་དཔེར་ན་བུམ་པ་དེ་ལ། ཆོས་དེ་ནས་འདུས་བྱས་ཡིན་པ་མཚོན་པར་བྱེད་པའི་མཚན་ཉིད། སྐྱེ་བ། གནས་པ། འཇིག་པ། རྒ་བ་ཟེར་ནས་བཞི་དགོས་ཀྱི་རེད། དེ་བཞི་པོ་དེ་ལ་ག་རེ་ཟེར་ན་རྩ་བའི་གི་སྐྱེ་གནས་རྒ་འཇིག་བཞི་ཟེར་གྱི་རེད་དེ་ལ། དེ་དངོས་གནས་མཁྱེན་དགོས་རེད། དེ་ནམ་རྒྱུན་ང་ཚོ་ཐ་སྙད་ཀྱི་འགྲོ་སྟངས་དེ་དེ་ག་རང་འགྲོ་དགོས་རེད་ད་དེ། ཐ་སྙད་ལ། དཔེར་ན་འདི་སྐྱོན་འདི་འདྲ་ཅིག་སླེབས་སྲིད་ཀྱི་རེད་བ། ནང་པ་སངས་རྒྱས་པའི་གི་ད་ལུགས་ལ་ཐ་སྙད་ཙམ་དུ་འདུས་བྱས་མཚོན་པར་བྱེད་པའི་མཚན་ཉིད་སྐྱེ་གནས་རྒ་འཇིག་བཞི་པོ་འདུས་བྱས་མཚོན་པར་བྱེད་པའི་མཚན་ཉིད་ཡིན་ཟེར་ལབ་སོང་བ་ཡིན་ན། ད་དེ་འདྲ་ཡིན་ན་མཚན་ཉིད་ཐུག་མེད་དུ་འགྱུར་འགྲོ་གི་མ་རེད་པས་ཟེར་ཡ་ཅིག་གང་ཡིན་ཟེར་ན་མཚན་ཉིད་དེ་མི་རྟག་པ་ཡིན་འདུས་བྱས་ཡིན་དང་མ་ཡིན། ཡིན་ན་དེ་ལ་ཡང་སྐྱེ་གནས་རྒ་འཇིག་བཞི་དགོས་རེད་བ། མཚན་ཉིད་དེའི་གི་མཚན་ཉིད་དེ་འདུས་བྱས་ཡིན་དང་མ་ཡིན་ཡིན་ལབ་དགོས་རེད་བ། ཡང་དེ་ལ་ཡང་སྐྱེ་གནས་རྒ་འཇིག་བཞི་ལ་དེ་འདྲ་བྱེད་དུས་ཙམ་ནས་སྐྱེ་གནས་རྒ་འཇིག་གི་ཐུག་མེད་ཆགས་འགྲོ་གི་རེད་བ་ཟེར་རྩོད་པ་ཞིག་གླེང་འགྲོ་གི་རེད་བ། ད་དེའི་སྐྱོན་སྤོང་དེ་བྱེ་བྲག་སྨྲ་བའི་གཞུང་ནང་བཞིན་བྱས་ན་བཤད་ཡང་འགྲིག་ཡོད་རེད། མངོན་པ་མཛོད་ནང་བཞིན་བྱས་ན་བཤད་ན། མངོན་པ་མཛོད་ན་ག་རེ་གསུངས་པ་རེད་ཟེར་ན་ཐུག་མེད་མི་འགྱུར་བའི་གི་རྒྱུ་མཚན་དེ་ལ་སྤྱིར་བཏང་དེ་ནི། སྐྱེ་གནས་རྒ་འཇིག་ཟེར་ཡ་དེ་ལ་རྩ་བའི་སྐྱེ་གནས་རྒ་འཇིག་བཞི་དང་ཡན་ལག་གི་སྐྱེ་གནས་རྒ་འཇིག་བཞི་གཉིས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་རྩ་བའི་གི་སྐྱེ་གནས་རྒ་འཇིག་བཞི་ཟེར་ཡ་དེ་ད་སྐྱེ་བ་གནས་པ་འཇིག་པ་རྒ་བ་ཟེར་དེ་བཞི་པོ་དེ་རེད། ཡན་ལག་གི་བཞི་ཟེར་ཡོང་དུས་ཙང་ནས་སྐྱེ་བའི་སྐྱེ་བ། གནས་པའི་གནས་པ། འཇིག་པའི་འཇིག་པ། འགག་པའི་འགག་པ། རྒ་བའི་རྒ་བ། འོ་དེ་བཞི་པོ་དེ་རེད། དེ་ལ་ཡན་ལག་གི་སྐྱེ་གནས་ལ་སོགས་པ་བཞི་ཡན་ལག་གི་མཚན་ཉིད་བཞི་ཟེར་གྱི་ཡོད་རེད། ད་དེ་བྱས་ཡོང་དུས་ཙང་ནས་དཔེར་ན་འདུས་བྱས་བུམ་པ་འདྲ་བོ་ཅིག་སྐྱེ་ཡོང་གི་ཡོད་ན། རྩ་བའི་སྐྱེ་བ་དེ་གིས་ཁོ་གི་བྱ་བ་ཅིག་སྐྱེ་བའི་གི་བྱ་བ་ཅིག་བྱེད་དགོས་རེད་བ། ཁོ་གི་སྐྱེ་བའི་གི་བྱ་བ་བྱེད་ས་དེ་ལ་རྫས་བརྒྱད་ཡོད་རེད། ཁོ་རང་མ་གཏོགས་པའི་རྫས་བརྒྱད་པོ་དེ་ལ་ཁོས་སྐྱེ་བའི་བྱ་བ་བྱེད་ཡོང་གི་ཡོད་རེད། སྐྱེ་བ་དེ་གིས་ཁོ་རང་མ་གཏོགས་པའི་རྫས་བརྒྱད་སུ་རེད་ད། ཁོ་རང་མ་གཏོགས་པའི་རྫས་བརྒྱད་དེ། རྩ་བའི་སྐྱེ་བ་བཞི། སྐྱེ་བ་གསུམ། དཔེར་ན་འདི་རེད་བ། ད་རྩ་བའི་གི་སྐྱེ་གནས་རྒ་འཇིག་བཞི་གི་ནང་ནས་ཁོ་རང་ཁོ་རང་བྱ་བ་བྱེད་ཀྱི་མ་རེད། ཁོ་རང་ཕར་ཕུད། ད་རྩ་བའི་མཚན་ཉིད་ནང་ལ་ག་ཚོད་ལྷག་སོང་། གསུམ་ལྷག་སོང་ཨམ། རྩ་བའི་མཚན་ཉིད་ནི་གསུམ་ལྷག་རེད། ཡན་ལག་གི་མཚན་ཉིད་དེ་ལ་བཞི་ཆགས་སོང་ཨམ། སྐྱེ་བའི་སྐྱེ་བ་གནས་པའི་གནས་པ་འཇིག་པའི་འཇིག་པ་རྒ་བའི་རྒ་བ་བཞི་ཆགས་སོང་། ད་དེ་ཡིན་དུས་ག་ཚོད་ཆགས་སོང་། བདུན་ཆགས་སོང་ཨ། དེ་ནི་བུམ་པ། བརྒྱད་ཆགས་སོང་། དེ་བརྒྱད་པོ་དེ་ལ་རྩ་བའི་སྐྱེ་བ་དེ་གིས་སྐྱེ་བའི་བྱ་བ་བྱེད་འགྲོ་གི་རེད་ཟེར་གྱི་རེད། སྐྱེ་བའི་བྱ་བ། ད་རྩ་བའི་སྐྱེ་བ་དེ་ཁོ་རང་མི་རྟག་པ་ཡིན་པ་སུས་མཚོན་གྱི་ཡོད་རེད་ཟེར་ན་ཡན་ལག་གི་སྐྱེ་བ་དེ་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། ཡན་ལག་གི་སྐྱེ་བའི་སྐྱེ་བ་དེ་གིས། ཡན་ལག་གི་སྐྱེ་བའི་སྐྱེ་བ་དེ་ལས་ཀ་གཅིག་མ་གཏོགས་ཡོད་མ་རེད། ཡན་ལག་གི་སྐྱེ་བའི་སྐྱེ་བ་དེ་གིས་རྩ་བའི་སྐྱེ་བ་དེ་སྐྱེ་གི་རེད། ཡན་ལག་གི་གནས་པའི་གནས་པ་དེ་གིས་རྩ་བའི་གནས་པ་དེ་གནས་ཀྱི་རེད། ཡན་ལག་གི་དེ་ནས་དེ་དང་དེ་འཇིག་པའི་འཇིག་པ་དེ་གིས་རྩ་བའི་འཇིག་པ་དེ་འཇིག་གི་རེད། ཡན་ལག་གི་རྒ་བའི་རྒ་བ་དེ་གིས་རྩ་བའི་རྒ་བ་དེ་རྒ་འགྲོ་གི་རེད། ཡང་དེ་ནས་རྩ་བའི་གི་གནས་པ་དེ་གིས་ཁོ་རང་མ་ཡིན་པའི་ཆོས་བརྒྱད་གནས་ཀྱི་རེད། དེ་བྱེད་དུས་ཙང་ཏག་ཏག་སྐོར་ར་རྒྱབ་ཐུབ་བཟོ་དེ་ན། ཐུག་མེད་འགྱུར་མ་སོང་ད། སྐོར་ར་གཉིས་རྒྱབ་ད་ཏག་ཏག་ཁོ་འགྲིག་ཚར་དེ་ན་གསེར་ཕྲེང་འདྲ་བོ་ཅིག་དེ་བྱས་ནས་ཐུག་མེད་དུ་མི་འགྱུར་བའི་སྐྱོན་དེ་འདྲ་བྱས་ནས་སྤོང་དགོས་རེད་བ། མཚན་ཉིད་ཀྱི་སྐོར་ལ། ད་དེ་ཚོ་དེ་སྤྱིར་བཏང་མཁྱེན་དགོས་རེད། སྤྱིར་བཏང་མཁྱེན་གྱི་ཡོད་ཀྱི་རེད་དེ། ད་ཐུགས་དྲན་གསོ་ཡ་ཆེད་དུ་ཡིན་ད། འོ་ཡ། རྣམ་ཤེས་འབྱུང་བ་ཡོད་པར་འགྱུར། སྐྱེ་ལ་སོགས་པ་ཐམས་ཅད་ལ། སླར་ཡང་ཐམས་ཅད་འབྱུང་བ་སྟེ། དེ་ཕྱིར་འཇིག་པ་སྐྱེ་འདྲ། དེ་ཡིན་དུས་ཙང་ནས་ད་འདི་ནི་ཐུག་མེད་དུ་འགྱུར་བ་དེ་སྐྱོན་ཅིག་བཏང་ཡོང་གི་ཡོད་རེད། ད་སྐྱེ་ལ་སོགས་པ་ད་ཡིན་ན་བྱེ་བྲག་སྨྲ་བའི་སྐྱོན་སྤོང་དེ་འདྲ་ཅིག་གནང་གི་རེད། འོན་ཀྱང་རིགས་པས་རྣམ་པར་བརྟགས་ཤིང་དཔྱད་པ་ཡིན་ན་དེ་ཐུག་མེད་ཀྱི་སྐྱོན་དེ་སྤང་ཐུབ་ཀྱི་མ་རེད། སྐྱེ་བ་ལ་སོགས་པ་ཐམས་ཅད་ལས་སླར་ཡང་ཐམས་ཅད་འབྱུང་བ་སྟེ་དེ་ཕྱིར་འཇིག་པ། ད་གལ་སྲིད་དེ་འདྲ་ཡིན་སོང་བ་ཡིན་ན་འཇིག་པ་དེ་སྐྱེ་བ་ནང་བཞིན་གནས་པ་དེ་འཇིག་པ་ནང་བཞིན་ཟེར་དུས་ཙང་ནས། དེ་ཕྱིར་འཇིག་པ་སྐྱེ་འདྲ་ཞིང་ཟེར་དུས་དཔེར་ན་འཇིག་པ་ལ་འཇིག་པ་གཉིས་པ་ཡོད་པ་ནང་བཞིན་དུ། འཇིག་པའི་འཇིག་པ་ཟེར་ཡོད་པ་ནང་བཞིན་དུ་སྐྱེ་བ་དེ་ལ་ཡང་སྐྱེ་བའི་སྐྱེ་བ་ཟེར་ནས་ཡོད་དགོས་རེད་བ། གནས་པ་དེ་ལ་ཡང་འཇིག་པ་ནང་བཞིན་བྱས་ནས་གནས་པའི་གནས་པ་ཟེར་ནས་ཡོད་དགོས་རེད་བ། ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནི་མཚན་ཉིད་ཐུག་མེད་དུ་འགྱུར་འགྲོ་གི་རེད། སྐོར་ར་གཉིས་བརྒྱབ་ཟེར་ཡ་དེ་ཡོང་གི་མ་རེད། ག་རེ་ཟེར་ན་ཁོ་རང་བཞིན་གྱིས་གྲུབ་པའི་གི་སྐྱེ་བ་ཅིག་ཡོད་ཚར་དུས་ཙང་ནས་ད་དེ་གི་ཁོ་རང་ལས་ཀ་ག་རེ་བྱས་ཡོང་ན་ཁོ་དེ་ག་རང་ལ་བྱེད། ད་དེ་འདྲ་དེ་འདྲ་བྱས་ཡོང་དུས་ཙང་ནས་ཡ་དེ་ནི་ད་ལྟ་འདི་ཐུག་མེད་དུ་འགྱུར་བ་ཐེབས་པའི་སྐྱོན་ལ་སོགས་པ་དེ་འདྲ་ཡང་ཡོང་གི་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་རེད། དེ་ཕྱིར་འཇིག་པ་སྐྱེ་འདྲ་ཞིང་གནས་པ་འཇིག་དང་འདྲ་བར་སྣང་། དེ་ནི་ད་དེ་ཙམ་གྱིས་མ་ཚད་སྐོར་ར་གཉིས་བརྒྱབ་སོང་བ་རེད་ཟེར་ལབ་པ་ཡིན་ན་ཡང་། དེ་ནི་སྐྱེ་བ་དེ་འཇིག་པ་ནང་བཞིན་འཇིག་པ་དེ་གནས་པ་ནང་བཞིན་ཆགས་འགྲོ་ཡའི་ཉེན་ཁ་དེ་འདྲ་ཡང་ཡོང་སྲིད་པ་རེད་ཟེར་དེ་གསུང་གི་ཡོད་རེད། གནས་པ་འཇིག་དང་འདྲ་བར་སྣང་། འོ་དེ་འདྲ་ཟེར།